རང་ཚོ་དཔེ་ཆ་ནང་ལ་དེ་གསུངས་འདུག་ག། ཐོས་བྱུང་གི་ཤེས་རབ། བསམ་བྱུང་གི་ཤེས་རབ། ཨ་ནི་ཉམས་མྱོང་སྐྱེ་ཡོང་དུས་ཙང་ནས་སྒོམ་བྱུང་གི་ཤེས་རབ་ཟེར། ད་སྒོམ་བྱུང་གི་ཤེས་རབ་ཡང་འགྲོ་སྟངས་ལ་ཏོག་ཙམ་མི་འདྲ་ཡོད་རེད། དེ་ཡིན་ནའི་ད་ག་འདྲ། ཐོས་བྱུང་གི་ཤེས་རབ། བསམ་བྱུང་གི་ཤེས་རབ། ཨ་ནི་མྱོང་བ་དང་འབྲེལ་བསྡད་པའི་ཤེས་རབ་ཟེར་ཕལ་ཆེར་ལབ་ཐུབ་ཀྱི་རེད། ས་དེ་འདྲ་ཡིན་དུས། ཐོག་མར་ཅིག་གནས་ཚུལ་དཔེར་ཆ་བཞག་ན་ཁོང་ཁྲོའི་ཉེས་དམིགས། ཨ་ནི་ཅིག་བྱམས་བརྩེའི་ཕན་ཡོན་ཅིག་ཐོས། ཨ་ནི་དེ་ནས་འདི་ད་དཔེ་ཆ་ནང་གསུངས་བཞག་བསམ་པ་རུ་ཅིག་ཡང་ན་རྒན་ལགས་ཀྱིས་གསུང་གིན་ཟེར་བཟོ་རུ་ཅིག་ད་དེའི་རྗེས་ལ་ཡ། དོན་དེ་ལ་ཡང་ཡང་བསམ་བློ་བཏང་། ཨ་ནི་ཅིག་ཁོང་ཁྲོ་ཡག་པོ་རེད་ཟེར་མཁན་དེ་འདྲའི་ཅིག་ཉན། བྱམས་བརྩེ་ཟེར་ལབ་ན་བྱབ་ཆུང་ཆགས་ཀྱི་རེད་ཟེར་བཟོ་ཚུལ་བྲལ་དེ་ཉན། ཅིག་ཞིབ་འཇུག་ཞེ་དྲག་བྱས་བྱས། ཨ་ནི་ཞིབ་འཇུག་བྱས་ནས་སོ་སོའི་བསམ་བློའི་ནང་ལ་ད་དངོས་གནས་དྲང་གནས་བྱམས་བརྩེ་ཟེར་ཡ་དེ་དངོས་གནས་དྲང་གནས་ཕན་ཐོགས་འདུག་ཁོང་ཁྲོ་ཟེར་ཡ་དེ་གི་དངོས་གནས་ད་སེམས་མ་སྐྱིད་པ་བཟོ་ཡ། ཨ་ནི་མཐར་ཐུག་ཨ་ནི་ལུས་པོ་ལ་མ་བདེ་བཟོ་དེ་འདྲ་ཅིག་ཆགས་ཀྱི་ཡོད་པ་དེ་དེ་དཔེ་དེ་བསམ་བློ་བཏང་བསམ་བློ་བཏང་ཞིབ་འཇུག་བྱས་ནས་ཨ་ནི་དཔེ་དེ་ངེས་པ་ཐོབ་བསྡད་པ་ཅིག་ད་དེ་འདྲ་དེ་བསམ་བྱུང་གི་ཤེས་རབ་ཟེར་ནས་ད་བསམ་བྱུང་གི་ངེས་པ་ཐོབ་ཟེར་གྱི་ཡོད་རེད། ད་དེ་འདྲའི་གི་ངེས་པ་ཐོབ་པ་དེ་ལ་ཨ་ནི་ཡང་ཡང་གོམས་འདྲིས་བྱས་ནས་གོམས་པའི་སྒོ་ནས་ཨ་ནི་དེ་འདྲའི་གི་ད་བསམ་བློའི་ནང་ལ་ཡིད་ཆེས་སླེབས་བསྡད་པའི་དོན་དག་དེ་དཔེ་སོ་སོའི་མྱོང་བ་རང་ད་ཐོན་བསྡད་པ་ཅིག་མྱོང་བ་ལ་ཡི་ཐོག་མ་ཅིག་གི་ཉམས་འོག་ཏུ་ཆུད་ཡ། དེ་ནས་རྩོལ་བཅས་ཀྱི་མྱོང་བ། དེ་ནས་རྩོལ་མེད་ཀྱི་མྱོང་བ་ཟེར། ས་གོ་འདུག་ཟེར་ནས་འགྲོ་ཡ་ཅིག་རེད་འདུག་ག། ང་ཆ་བཞག་ན། ངས་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་ངས་བསམ་བློ་ཞེ་པོ་ཅིག་གཏོང་གི་ཡོད་རེད། དེའི་བསམ་བློ་བཏང་ཡག་འགོ་བཙུགས་ནས་ཕལ་ཆེར་ཁྱེད་རང་ཚོ་མང་ཆེ་མ་སྐྱེས་གོང་ནས་ངས་བསམ་བློ་བཏང་ཚར་རེད། ཤེས་སོང་ང་། ད་ང་ལོ་ཕལ་ཆེར་13 14་དེ་བ་ནས་ཨ་ནི་བསམ་བློ་བཏང་ཡག་འགོ་ཚུགས་རེད། ད་ལྟ་ལོ་ཧ་ལམ་པའི་60 70་ཕྱིན་འདུག་བ། 60་ཕྱིན་ཡོད་ད། ས་ཨ་ནི་ག་ལེ་ག་ལེ་ལ་མྱོང་བ་འདུག་སླེབས་ཡོང་དུས་ཙ་ནས་ཨ་ནི་ཁོ་འགྱུར་བ་འགྲོ་གི་འདུག་བ། ཚེ་འདི་ལས་སླ་པོ་ཅིག་གི་ཞུན་མར་རུ་ཅིག་པའི་འདུག་ག་སུ་རེད། གློག་སྤར་སད་བྱས་པ་ནང་བཞིན་ཅིག་དང་ཅིག་དེང་སང་གི་ད་མོ་ཌརན་འཕྲུལ་འཁོར་ཚོ་ནང་བཞིན་བྱས་ནས་ཨོ་ཊོ་མེ་ཊིག་དེ་ཚོ་ནང་བཞིན་བྱས་ནས་ཡང་ཡོད་མ་རེད་ད། ཁོ་ཡུན་རིང་པོ་སྦྱངས་ནས། སྔོན་ལ་སྒྲོ་འདོགས་ཆོད་པ་ཅིག་བྱས། ཨ་ནི་སྒྲོ་འདོགས་ཆོད་པའི་དོན་དེ་ལ་ཡང་ནས་ཡང་དུ་བསམ་བློ་བཏང་། ཡང་ནས་ཡང་དུ་བསམ་བློ་བཏང་ནས་ཨ་ནི་ག་ལེ་ག་ལེ་མྱོང་བ་སྐྱེ་ཡ་ཅིག་རེད་བ། ང་རང་སྒེར་གྱི་ཉམས་མྱོང་ཆ་བཞག་ནས་ལོ། བྱང་ཆུབ་སེམས་ཆ་བཞག་ན་ཕལ་ཆེར་ལོ་50་ཙམ་རིང་ལ་བསམ་བློ་བཏང་བ་རེད། སྟོང་ཉིད་ཀྱི་ལྟ་བ་ལོ་60་ཕྱིན་ཤག་བསམ་བློ་བཏང་བསམ་བློ་བཏང་བསམ་བློ་བཏང་ནས། ད་ག་ལེ་ག་ལེ་ཨ་ནི་ཉམས་མྱོང་ཅིག་འདུག་སྐྱེ་ཡོང་དུས་ཙ་ནས། ཏན་ཏན་བསམ་བློ་གཏོང་སྟངས་ཁོ་ར་ཉོན་མོངས་སྐྱེ་ཡ་དེ་དེ་ཞེ་པོ་ཤུགས་ཆུང་འགྲོ་བསྡད་ཡ་ཅིག་དེ་ཡོད་ཐག་ཆོད་རེད། དེའི་རིགས་འགྲེལ་བཤད་ཞིབ་ཏུ་ད་ཀླུ་སྒྲུབ་གཞུང་ཚོའི་ནང་ལ་ཡོད་རེད། གལ་ཆེ་ཤོས་དབུ་མ་རྩ་བ་ཤེས་རབ་རེད། དཔེ་གལ་ཆེན་པོ་འདུག་ད་ཚན་རིག་པ་དེ་མཐུན་གྱི་འདུག་ཚན་རིག་པའི་ཤོད་སྟངས་དེ་འདྲ་དང་འདྲ་པོ་ཤར་འདུག་ཁ་ཆེ་ས་དེ་འདྲ་ཡིན་དུས། ཁྱོད་རང་ད་དྲི་བ་དེ་དྲིས་པ་དེ་ཡག་པོ་ཤར་རེད། ཡིན་ནའི་དེ་ཚོའི་གྲས་དེ་ད་ལོ་ནས་ལོ་བསྟུད་ནས་བསམ་བློ་བཏང་ཞིག་རེད་མ་གཏོགས་ལམ་སང་ད་ག་ཅིག་དཔེར་ན་ཀ་མ་ཤེས་པའི་རྨོངས་པ་དེ་ཀ་འདུག་སེ་མར་ཅིག་བསླབས་བྱས་ཨེ་ནི་ཀ་བྲིས་དང་ཀ་ངོ་འཕྲོད་པ་ད་ག་ལམ་སང་ཀ་ལ་རྨོངས་པའི་རྨོངས་པ་དེ་ལམ་སང་ཡལ་རེད་བ་ད། དེ་འདྲ་དེ་མ་རེད་ད། དེ་འདྲ་སུ་ཞིག་མ་རེད། དེ་ཚོའི་གྲས་དེ་གཞི་ནས་ཅིག་བློ་ལ་ཡ། ད་ང་ཚོ་དཔེར་ན་ནང་པའི་གཞུང་ནས་བཤད་པ་ཡིན་ན་ཚེ་རབས་མང་པོའི་རིང་ལ་ཡ་གོམས་བསྡད་པའི་ཉོན་མོངས་ལ་གཉེན་པོ་སྐྱེ་ཡ་ཟེར་མཁན་དེ་ད། ཉོན་མོངས་པའི་ཚེ་རབས་ནས་ཚེ་རབས་བསྐལ་པ་ནས་བསྐལ་པ་གོམས་བསྡད་ཡོད་རེད་བ། ད་ཉོན་མོངས་ཀྱི་གཉེན་པོའི་ཕྱོགས་དེ་མི་ཚེ་ད་ག་ལ་གཞི་ནས་གསར་པ་ཞིག་སླེབས་ཡོང་གི་ཡོད་རེད་བ། བྱས་ཙང་ཁོ་ར་གོམས་པའི་ཆ་ནས་ཀྱང་སྤང་བྱ་ཉོན་མོངས་དེ་ཤུགས་ཆེན་པོ་ཞེ་པོ་ཅིག་བྱས། དེའི་གཉེན་པོའི་ཕྱོགས་དེ་ཨ་ནི་གཞི་ནས་གསར་པ་ཅིག་འགོ་ཚུགས་ཡོད་རེད། ཡིན་ནའི་གང་ལྟར་སྤང་བྱ་ལ་ཡང་གཉེན་པོ་ཅིག་ཡོད་པ་དང་གཉེན་པོ་དེ་གོམས་ན་སྐྱེ་རུང་ཡིན་པ་དང་ཇི་ཙམ་གྱིས་གཉེན་པོའི་ནུས་པ་འཕེལ་བའི་ཚོད་ཀྱིས་སྤང་བྱ་ལ་ཡང་ཤུགས་ཆུང་ཆུང་ཆུང་འགྲོ་གི་ཡོད་པ་དེ་དངོས་སུ་ད་ཉམས་མྱོང་གི་ཐོག་ནས་བཤད་ཐུབ་ཡག་འདུག་ངས་ནམ་རྒྱུན་དེ་བཤད་བསྡད་ཀྱི་ཡོད། ཚེ་ཁྱེད་རང་དེ་འདྲ་དོ་སྣང་བྱེད་པ་དཔེ་ཡག་པོ་རེད། ལམ་སང་ད་ག་ཅིག་ལས་སླ་པོ་ཅིག་ལས་ཡོང་གི་རེད་བསམ་ན་ཡོང་ཡ་ཡོད་མ་རེད། དཀའ་ལས་རྒྱབ་དགོས་རེད་མ་གཏོགས། རྗེ་བཙུན་མི་ལ་ཨེ་ནི། མཉམ་མེད་དྭགས་པོ་ལྷ་རྗེ་ཡིན་པ་ཡོད། མཉམ་མེད་དྭགས་པོ་ལྷ་རྗེ་ཨེ་ནི་གསུང་ཆོས་གསན། ཨེ་ནི་གསུང་ཆོས་གནང་ཡག་དེ་བྱས་ནས་ད་དྭགས་པོ་ལྷ་རྗེ་ཨེ་ནི་ད་རྗེ་བཙུན་མི་ལའི་སྐུ་མདུན་ནས་ཕར་ད་ཚུར་ཐོན་ཕེབས་ཀྱི་ཡོད་རེད། ཕལ་ཆེར་དབུས་ཕྱོགས་ལ་ཕེབས་ཀྱི་ཡོད་མེད་འགྲོ། ཨེ་ནི་དྭགས་པོ་ལྷ་རྗེ། ད་ལྟ་རྗེ་བཙུན་མི་ལས་ཡང་གསུང་བསྐྱོན་བྱས། ངས་སྒུག་ཨ་སྒུག་ཨ་ཟེར་ནས། ཨ་ནི་ང་གདམས་ངག་བཤད་རྒྱུ་ཡོད་གསུངས་རེད། ཨ་ནི་མཉམ་མེད་དྭགས་པོ་ལྷ་རྗེ་པས་ད་པའི་གདམས་ངག་པའི་ག་རེ་གསུང་རྒྱུ་ཡོད་ན་བསམ་ནས། ཨ་ནི་ཕ་གི་ག་སོག་རེད། སྒུག་བྱས་བཞུགས་བྱས། ཨ་ནི་རྗེ་བཙུན་མི་ལས་ཨ་ནི་དྭགས་པོ་ལྷ་རྗེ་ད་ཁྲིད་དེ་འདུག་སེ་ཕེབས་པ་ད་ག་རྗེ་བཙུན་མི་ལས་རྐུབ་བསྡམས་བཏང་རེད། རྐུབ་ལ་པད་སེར་གོ་བསྡད་རེད། ཨ་ནི་དེ་བྲག་ཕུག་ནང་ལོགས་ལ་བཞུགས་གདན་ཞིག་ད་གས་མེད་པ་བྱས་ད་འདུག་སེ་སྒོམ་སྐྱོན་དུ་བཞུགས་རོགས། བྱས་ཙང་ཨ་ནི་རྐུབ་ལ་པད་སེར་གོ་བསྡད་པའི་བསྟན་པ་ནང་བྱས་ངས་ལུས་པོ་ལ་ཡང་གྱོང་བཏང་ནས་དཀའ་ལས་བརྒྱབ་བྱས་སྒོམ་པ་ཡིན་ད། ལམ་སང་ཡོང་ཡ་ཡོད་མ་རེད་གསུངས་རེད། ཤེས་སོང་། རྗེ་བཙུན་མི་ལས་རྐུབ་ནང་བཞིན་དུ་བྱེད་དགོས་མ་རེད། ང་ཚོ་གདན་འབོལ་པོ་ཞིག་བཏིང་བྱས་བསྡད་འགྲིག་གི་རེད། གདན་འབོལ་པོ་ཞིག་བཏིང་བྱས་སྒོམ་ཡག་དེ་ལོ་10་20་བསམ་བློ་བཏང་ནས་གཞི་ནས་སེམས་ལ་འགྱུར་བ་ཐེབས་ཀྱི་རེད་མ་གཏོགས་ལམ་སང་ཡོང་ཡ་ཡོད་མ་རེད། ཆོས་འཁོར་བསྐོར་དུས་ཙ་ནས་ཡང་ད་བདེན་བཞིའི་ཆོས་འཁོར། དེ་ནས་བྱ་རྒོད་ཕུང་རི་ལ་ཡ་ཤེར་ཕྱིན་གྱི་ཆོས་འཁོར། དེ་ནས་གནས་ངེས་མེད་ལ་ཡ་ཡངས་པ་ཅན་ལ་སོགས་པའི་གནས་ངེས་མེད་ལ་ཡ་ཡང་ཆོས་འཁོར་རིམ་པ་གསུམ་པའི་གྲས་མང་པོ་ཅིག་གསུངས་འདུག་ག། བྱས་ནས་གང་ལྟར་བཅོམ་ལྡན་འདས་རང་གི་རྗེས་འཇུག་ནང་ལ་བཅོམ་ལྡན་འདས་ལ་སྐྱབས་སུ་མཆི་མཁན་གྱི་ད་སྟོན་པ་གཅིག་གི་རྗེས་འབྲང་ནང་ལོགས་ལ་ཁམས་དང་མོས་པ་མི་འདྲ་བ་ཡོད་པ་ཡིན་དུས་ཙང་ནས་བཅོམ་ལྡན་འདས་ཀྱི་ལྟ་གྲུབ་མི་འདྲ་མི་འདྲ་གསུང་གི་འདུག་ག། དཔེར་ན། དྲན་པ་སྡེ་གཉིས་ལ་ནི་ཨ་ནི་བྱེ་བྲག་སྨྲ་བ་དང་མདོ་སྡེ་པ་ཞེས་བྱས། དེ་ནས་ཡར་བྱས་ནས། ག་ཅི་སོང་། ད་ཁྱེད་ཀྱི་མི་འདུག་ཀློག་རུ་ཅིག་བྱས་ཡིན་ན། དེ་མགོ་ལ་ཐེབས་མ་སོང་། ཁོས་མགོ་མ་ཧབ་དེ་གང་ཐེབས་མ་སོང་། བྱས་ཙང་བཅོམ་ལྡན་འདས་ཀྱིས་ཨ་ནི་བཅོམ་ལྡན་འདས་མི་སྟོན་པ་གཅིག་གི་རྗེས་འབྲང་ནང་ལོགས་ལ་ཁམས་དང་མོས་པ་དབང་པོ་བག་ཆགས་མི་འདྲ་མི་འདྲ་བྱས་ནས་ཨ་ནི་མི་འདྲ་མི་འདྲ་གསུང་དགོས་འདུག་བ། བཅོམ་ལྡན་འདས་ཀྱིས། བྱས་ཙང་ད་ཟེར་གྱི་ཟེར་རེད། བྱེ་བྲག་སྨྲ་བ་དང་མདོ་སྡེ་པ་དང་ཨ་ནི་སེམས་ཙམ་པ་དང་དབུ་མ་པ། དེའི་རིགས་རེ་རེ་ནང་ལོགས་ལ་ཡང་མི་འདྲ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 ་ཞིག་ཡོད་རེད། ས་དེ་ཚོའི་གྲས་དེ་གདུལ་བྱའི་ཁམས་དང་མོས་པ་མི་འདྲ་བ་ཡོད་པ་ཡིན་དུས་ཙང་ནས་ཨ་ནི་བཅོམ་ལྡན་འདས་ཀྱིས་མི་ལ་གང་ཕན་ཕན་ཅིག་གིས་ད་གསུངས་ནས་རིགས་འགའ་ཤས་ལ་ཨ་ནི་དཔེར་ན་བཅོམ་ལྡན་འདས་ཀྱི་ལྟ་གྲུབ་གཙོ་བོ་དེ་བདག་མེད་པ་ཟེར་ཡ་དེ་རེད། རེད་དེ། མདོ་ཁ་ཤས་ཀྱི་ནང་ལོགས་བཅོམ་ལྡན་འདས་ཀྱིས་ཕུང་པོ་ལྔ་ནི་ཁུར་རོ། ཁུར་ཁུར་བ་པོ་ནི་གང་ཟག་གོ་གསུངས་དུས་ཙང་ནས་ཕུང་པོ་ལས་ཕུང་པོའི་ཁུར་ཁུར་མཁན་གྱི་བདག་ཅིག་ཡོད་པ་འདྲ་བ་གསུངས་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོའི་ད་འཛམ་བུ་གླིང་འདིའི་སྒང་ལ་ཆོས་ལུགས་མང་པོ་ཅིག་ཡོད་རེད། ཨེ་ནི་མིའི་ཁམས་དང་མོས་པ་སྣ་ཚོགས་རེད། མི་འགའ་ཤས་ཨེ་ནི་འཇིག་རྟེན་བཀོད་པ་པོ་ལ་ཡ་ཡིད་ཆེས་བྱས་ན་སེམས་སྐྱིད་པ་ཡོད་རེད། སྟབས་བདེ་ཡོད་རེད། ཨ་ནི་སངས་རྒྱས་པའི་ཅིག་ལས་རྒྱུ་འབྲས་དང་དེ་འདྲའི་ཐོག་ནས་འགྲེལ་བཤད་རྒྱབ་དུས་རྙོག་དྲ་ཚ་བོ་ཆགས་ཀྱི་ཡོད་རེད། བྱས་ཙང་ཨེ་ནི་དེ་དང་པོ་ཉིད་ནས་ཨེ་ནི་དེ་འདྲའི་གི་ལྟ་གྲུབ་ཐོག་ལ་མི་འདྲ་བ་ཞེ་དྲག་ཡོད་རེད། ད་ང་ཚོ་ཚང་མ་ལོག་གི་ཨེ་ནི་གཅིག་གྱུར་དེ་ག་རེ་ཟེར་ལབ་ན། ངས་ད་གིན་ཟེར་ཡ་དེ་རེད། གཅིག་བྱམས་པ་དང་བརྩེ་བ་དང་བཟོད་པ་དང་ཆོག་ཤེས་དང་ཟེར་ཡ་དེ་ཚོ་ཚང་མ་ལོག་གཅིག་གྱུར་རེད། གཅིག་གྱུར་ཡིན་པའི་ཕྱོགས་དེ་བཤད། ཨེ་ནི་ལྟ་གྲུབ་ཀྱི་ཐོག་ལ་མི་འདྲ་བ་ཡོད་རེད་ཟེར་དང་པོ་ནས་བཤད་བཞག་ན། ཨེ་ནི་ལྟ་གྲུབ་མི་འདྲ་བ་དེ་ཨེ་ནི་སུའི་ལྟ་གྲུབ་དེ་ཡང་དག་པ་རེད། སུའི་ལྟ་གྲུབ་དེ་ནོར་འཁྲུལ་རེད་ཟེར་ནས་བཤད་དགོས་ཀྱི་མི་འདུག་བ། ཤེས་སོང་། ཨེ་ནི་སུའི་ལྟ་གྲུབ་དེ་ཡང་དག་པ་རེད། སུའི་ལྟ་གྲུབ་ཡང་མ་དག་པ་རེད་ཟེར་ནས་རྩོད་རྒྱབ་ན་ག་ཚོད་ཟེར་ནས་མུར་རྫོགས་ཞུ་བ་གང་ལེགས་པ་རེད། དེ་བྱས་ནས་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ཆོས་ལུགས་མི་འདྲ་བ་རྒྱུ་མཚན་དུ་བྱས་ཏེ་འཁྲུག་པ་རྒྱག་གི་འདུག་བ། འདི་སྐྱོན་རེད་མ་གཏོགས་ཡག་པོ་གང་ཡང་མ་རེད་བ། ས་ང་རང་ཚོ་དཔེར་ན་སློབ་གྲྭ་སྤུ་གུ་གཅིག་ཡིན་པ་ཡིན་ནའི་ཁྱེད་རང་ཚོ་སྤུ་གུ་ནང་ཚགས་སྐད་བཤད་པའི་ཁ་ཐུག་ལ་ཡ། དེ་འདྲ་ལྟ་གྲུབ་སྐོར་ལ་ཡིན་ན་དེ་མི་མཐུན་པ་ཡོད་རེད། ངས་ཡང་ད་འདི་བཤད་བསྡད་ཀྱི་ཡོད། དཔེར་ན་རྒྱ་གར་དེ་འདྲའི་མུ་སྟེགས་པ་ཧིན་དུ་དེ་འདྲ་ཐུག་དུས་ཙང་ནས་ཨ་ནི་ང་ཚོ་ཚུལ་ཁྲིམས་ཀྱི་བསླབ་པ་གཅིག་པ་རེད། ཤི་ལ་ཟེར་གཅིག་པ་རེད། སྤྱི་ཡོངས་ཐོག་ནས་གཅིག་པ་རེད། གང་ལྟར་ཅིག་སྡོམ་ཁྲིམས་སྲུང་ཡག་དེ་གཅིག་པ་རེད། ཨ་ནི་ད་ག་ནང་བཞིན་གྱི་ཤ་མ་ཐ་ཏིང་ངེ་འཛིན་ཟེར་ཡག་དེ་ང་ཚོ་གཅིག་པ་རེད། ཨ་ནི་བི་པ་ས་ན་ལྷག་མཐོང་ཟེར་ཡག་དེ་འཇིག་རྟེན་པའི་ལྷག་མཐོང་། ལྷག་མཐོང་སྤྱི་ཡོངས་ཀྱི་ལྷག་མཐོང་ཡོད་པ་གཅིག་པ་རེད། བསླབ་པ་གསུམ་གྱི་ཉམས་ལེན་བཤད་པ་ཡིན་ན་ང་ཚོ་མུ་སྟེགས་པ་དང་ནང་པ་ཚོ་ང་ཚོ་ད་མང་ཐུན་མོང་རེད། ད་ཁྱད་པར་ག་རེ་ཟེར་ལབ་ན། ཨ་ནི་ བདག་མེད་པའི་ལྟ་བ་དང་བདག་ཏུ་ལྟ་བའི་ལྟ་བ་དེ་ད་ཁྱད་པར་ཡོད་རེད། འདི་ང་གཉིས་སྒེར་གྱི་དོན་དག་རེད་བྱས་ཡིན། ང་ནང་པ་རེད། བདག་མེད་པའི་ལྟ་བ་དེ་ང་ལ་ཕན་གྱི་འདུག་ཁྱོད་རང་ཨ་ནི་མུ་སྟེགས་པ་རེད། བདག་ཏུ་ལྟ་བ་དེ་ཕན་གྱི་ཡོད་རེད། ཁྱོད་རང་བདག་ཏུ་ལྟ་བ་དེ་ཡིད་ཆེས་བྱེད། ང་བདག་མེད་པའི་ལྟ་བ་དེ་ཡིད་ཆེས་ཀྱི་ཡོད། ཨེ་རྩོད་པ་གང་ཡང་མི་འདུག་བ། ཤེས་སོང་ང་། ད་ག་འདི་ཞིག་ག་དེ་ཡང་དེ་ལུས་ཅི་བྱ་འདི་དེ་ཡུ་རོབ་ལ་རེད། ཕལ་ཆེར་ཧོ་ལན་ཡིན་པ་ཡོད། ངས་དེ་པབ་ལིག་ཊོག་རུ་བྱས་བཤད་ནས་ཨིན་ནོ། དེ་སྒང་ངས་དེ་ད་ཅིག་འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ཆོས་བརྒྱུད་དང་འཇིག་རྟེན་བཀོད་པ་པོ་མི་འདོད་མཁན་གྱི་ཆོས་བརྒྱུད་ཟེར་ནས་འདུག་མ་ག་ཚོད་རེད་འགྲེལ་བཤད་རུ་བྱས་པ་རེད། ད་འདྲ་མི་འདྲ་ཡོད་ཚུལ་བཤད་ཀྱི་ཡོད་རེད། བཤད་པ་རེད། དེ་ནས་དྲི་བ་དྲི་མཁན་གཅིག་གིས་ཨ་ཅག་ལགས་གཅིག་གིས་ཨེ་ནི་འཇིག་རྟེན་བཀོད་པ་པོ་མི་འདོད་མཁན་གྱི་ཆོས་བརྒྱུད་དེ་འདྲའི་ཡོད་པ་ཡིན་པ་འདྲ། ཨེ་ནི་མི་རང་ཆ་བཞག་ན་འཇིག་རྟེན་བཀོད་པ་པོ་ལ་བསམ་བློ་བཏང་ན་ཞེ་དྲག་སེམས་ལ་ཕན་གྱི་འདུག་ཨེ་ག་ཆོག་ག་རེད་ས། ཨེ་ཁྱོད་རང་འདི་ཕན་གྱི་ཡོད་རེད། འཇིག་རྟེན་བཀོད་པ་པོ་ད་ག་རང་བལྟས་ན་ཡག་གི་རེད་ཟེར་ལབ་ཡོད། དེ་སོ་སོ་སོས་ག་རེ་སེམས་ལ་ཡང་རན་པ་ཅིག་དང་ཕན་པ་ཅིག་འདི་བསམ་བཏང་ཤེས་སོང་ང་། ངས་འཛམ་བུ་གླིང་འདི་སྒང་ལ་ཨེ་ནི་ནང་པའི་ཆོས་དེ་ཡག་ཤོས་རེད་ཅེས་ངས་ནམ་ཡང་ཟེར་གྱི་མེད་ད། དེ་སོ་སོ་སོའི་ཁམས་དང་མོས་པ་དང་བསྟུན་ནས། དཔེར་ན་སྨན་ནང་བཞིན་རེད། སྨན་གཅིག་ཡར་དྲུག་ནས་འདི་རྦད་དེ་སྨན་ཡག་ཤོས་རེད་ཟེར་ལབ་ཐུབ་ཡ་མེད་པ། གཅིག་གི་ན་ཚ་མི་འདྲ། གཅིག་གི་ཨེ་ནི་ནད་པ་ཁོ་རའི་ལོ་དང་རྩ་བའི་གཟུགས་པོའི་གནས་སྟངས་དེ་འདྲ་གཅིག་གི་ཐོག་ནས། ནད་པ་དེ་སྨན་འདི་ཡག་ཤོས་རེད་ཟེར་ཡ་རེད་མ་གཏོགས། སྤྱི་ཡོངས་ཀྱི་ཐོག་ནས་སྨན་འདི་ཡག་ཤོས་རེད་ཅེས་ལབ་ཐུབ་ཡ་ཁྱོན་ནས་མེད་པ། འོ་འདི་ནང་བཞིན་ཆོས་གཅིག་ཡར་དྲུག་ནས་འདི་ཡག་ཤོས་རེད་ཅེས་ལབ་ཐུབ་ཡ་མི་འདུག་བ། སོ་སོ་སོ་ཁམས་དང་མོས་པ་མི་འདྲ་བ་མི་འདྲ་བ་མི་འདྲ་བ་དེ་དང་འཚམ་པ་ཞིག་དང་རན་པ་ཞིག་ག་རེ་ཡོད་ནས་ད་འདི་མི་དེ་ལ་འདི་ཡག་ཤོས་ཆགས་བསྡད་པ། འོ་ངས་དེ་ནང་ཆོས་ཡག་ཤོས་རེད་ཟེར་གྱི་མེད། ད་འདི་དང་ཆབས་ཅིག་ཡང་ལྟ་གྲུབ་སྐོར་བཤད་དགོས་བྱུང་ན་ཨ་ནི་ནང་ཆོས་ཀྱི་ལྟ་གྲུབ་དེ་ཨ་ནི་ཞེ་པོ་ཅིག་གི་ད་ག་སོག་རེད་པ་གི་འཁྲུག་པོ་ཡོད་རེད། འོ་འདུག་བཤད་བསྡད་ཡོད་དེ་ཡོད་ཡོད་རེད་པ་ད། གཞན་ལུགས་དགག་པ། རང་ལུགས་བཞག་པ། ཨ་ནི་དེ་ལ་རྩོད་པ་སྤང་བ་ཟེར་ནས། དཔེ་ཆ། གཞུང་ཆེན་མོ་དེ་ཚོའི་ད་དཔེ་ཆ་ནང་དེ་འདྲ་ཡོང་གི་འདུག་བ། དེ་དཔེ་གལ་ཆེན་པོ་རེད་བ། སྔོན་ལ་གཞན་ལུགས་དེ་དེ་མར་བཤད། ཨ་ནི་དེའི་སྐྱོན་ག་རེ་ཡོད་པ་ཅིག་དེ་ཕར་བཤད། ཨ་ནི། དེ་ནས་ཨ་ནི་རང་ལུགས་བཞག་ཡང་རང་ལུགས་བཞག་ཚར་ནས་གཞུག་གུ་དེ་ལ་རྩོད་པ་སྤང་བ་ཟེར་ནས་འགྲོ་གི་འདུག་བ། བྱས་ཙང་ཀ་དེའི་མ་བཤད་ཡིན་དུས་ཙང་ནས་ཨ་ནི་གཞན་ལུགས་དགག་པ་དང་རང་ལུགས་བཞག་པ་ཟེར་ནས་དགག་བཞག་ཟེར་ཡ་དེ་ཐོན་ཡོང་གི་འདུག་བ། ཚིག་དེ་དགག་པ་དང་བཞག་པ་ཟེར། གཞན་ལུགས་དགག་པ་རང་ལུགས་བཞག་པ་ཟེར། ཤེས་སོང་ཨ། ཨ་ནི་འུ་ཐུག་པའི་ཁ་ཐུག་ཏུ་ཨ་ནི་རྡོ་དང་དབྱུག་པའི་དགག་བཞག་ཟེར་ལབ་པ་རེད། ཆོས་རའི་ནང་ལ་ཡ་ཨ་ནི་ངས་ངོ་ཤེས་པ་དེ་འདྲ་ཅིག་ཡོད། དཔེ་ཆ་དེ་འདྲས། ཆོས་རའི་ནང་ལ་རྟགས་གསལ་བཏང་རྟགས་གསལ་བཏང་ཨ་ནི་ཁོའི་རྟགས་གསལ་དེ་རྟགས་གསལ་གཏོང་ས་དེ་གི་རྟགས་གསལ་ཡག་པོ་ཞིག་མ་ཚུགས་བྱས་ཨ་ནི་ཁོ་རླུང་ལངས། ཨ་ནི་ཆོས་རའི་ནང་ལ་འདབ་གཤོག་དེ་འདྲ་འདུག་ག་འདབ་གཤོག་དྲུག་ཅིག་ཁོའི་མགོ་ལ་ཡ་གཞུས་པ་དེ་འདྲ་བྱུང་། བྱས་ཙང་དེའི་མིང་ལ་རྡོ་དང་དབྱུག་པའི་དགག་བཞག་ཟེར་ལབ་པ་རེད། རྡོ་དང་དབྱུག་པའི་དགག་བཞག་ཤེས་སོང་། དེ་འདྲ་བྱས་ནས་ཨ་ནི་ད་འཛམ་བུ་གླིང་འདི་སྒང་ལ་རྙོག་དྲ་ལུང་པ་གང་འདུག་ག་ད་ང་རང་ཚོ་དེ་སོ་སོ་སོའི་ཇུས་གཏོགས་རེད། ང་འདུག་སེ་བྱེད་ཀྱི་ཡོད། ཁྱེད་རང་ཚོ་འདི་བྱེད་དགོས་རེད། ཤེས་སོང་ཨ། རྩོད་པ་རྒྱག་ག་གེ་ཡོད་མ་རེད་བ།